ད་གིན་རྟགས་གསལ་བཏང་དུས་པའི་ཕུ་ཐུང་རྩེ་འདྲ་སོང་གི་མ་རེད་པས་ཁོ། ད་ཕུ་ཐུང་རྩེ་ཞེས་དྲི་བ་དྲིས་ཤིག་ད། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་སྒྲུབ་ཅིང་། བྱང་ཆུབ་སེམས་ནི་བསྐྱེད་པ། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སྔ་དྲོ་བདེ་ལེགས། ཨ་ནི་ད་དེ་རིང་ངའི་དྲི་བ་དེ་ག་ལབ་ན། མི་ཁ་ཤས་ཡ་ཆོས་ཁས་མ་ལེན་ནས་སེམས་པ་བཟང་པོ་བྱེད་ད། འདི་བྱེད་དགོས་རྒྱུ་མཚན་ག་རེ་ར། ཨ་ནི་དྲི་བ་གཉིས་པ་དེ་ག་ལབ་ན། ད་ད་ཡང་ཁ་སང་འཛམ་གླིང་ནང་ལ་ཨ་ནི་འདི་འཕྲུལ་ཆས་ཀྱི་འགྱུར་བ་མང་པོ་འགྲོ་ནས་ཡང་མི་དེ་འགྱུར་བ་ཞེ་དྲག་འགྲོ་མི་འདུག་ཨ་ནི་མི་འགྱུར་བ་འགྲོ་མ་དགོས་རྐྱེན་ག་རེ་ལ་བརྟེན་ནས་འགྱུར་བ་འགྲོ་མ་རེད་དེ་ང་། ག་རེ་ཟེར་དེ། མི་སེམས་བཟང་པོ་བྱེད་དགོས་རེད། ད་མི་ཁ་ཤས་ཡ་ཆོས་ཡ་ཁས་མ་ལེན་ནས་ད་སེམས་པ་བཟང་པོ་ཅིག་བྱེད་ད། འོ་དེ་བྱེད་དགོས་རྒྱུ་མཚན། དེ་རེད་དེ་རེད་དེ་རེད། དེ་རེད། དེ་ཆོས་ལ་དོ་སྣང་མེད་མཁན་ཚོ་ཨེ་ནི་ཨུ་ཚུགས་རྒྱབ་ནས། ཨེ་ནི། སྐུ་མཁྱེན་སྐུ་མཁྱེན་སྐུ་མཁྱེན་ཟེར་ནས། ཆོས་བྱེད་རོགས་བྱེད་ཟེར་བ་ཁྱོན་ནས་ཡོད་མ་རེད། བྱས་སོང་ང་། ཡང་ཕུ་ཐུང་ཡ་རྩེ་བྱས། ཁྱོད་ཨ་ཕའི་རོ་སྟན་འཛིང་ཡ་ཡོད་མ་རེད། དེ་ཁམས་དང་མོས་པ་མི་མཐུན་པ་རེད། ཨེ་ནི། ད་འཛམ་བུ་གླིང་དཔེར་ན། འཛམ་བུ་གླིང་འདི་སྒང་ལ་མི་དུང་ཕྱུར་70་ཡོད་བསྡད་པ་དེ་ཡིན་དེ། ཚང་མ་ལོག་ཆོས་བྱེད་མཁན་དེ་གི་ལབ་པ་ནང་བཞིན་རེད། ཡོང་ཐུབ་ཡ་ཁོ་རེ་ཁྱོན་ནས་ཡོད་མ་རེད་པ། ས་འདི་འདྲ་ཡིན་དུས་ང་ཚོ་སྤྱི་ལ་ཁྱབ་ཡ་དེ་སེམས་པ་བཟང་པོ་བྱེད་རོགས་གྱིས། སེམས་པ་བཟང་པོ་བྱེད་རོགས་གྱིས་ཟེར་བ་ད་འདི་རེད། ཤེས་སོང་ང་། ད་སེམས་པ་བཟང་པོ་བྱེད་རོགས་གྱིས་ཟེར་ནས་ལབ་བསྡད་པ་དེ་ད་སེམས་པ་བཟང་པོ་བྱེད་ཡ་ལ་དམིགས་བསལ་གྱི་དོ་སྣང་རུ་བྱས་པ་ཡིན་ན། ཨ་ནི་དཀོན་མཆོག་ཡིད་ཆེས་བྱས་ནས་འཇིག་རྟེན་བཀོད་པ་པོའི་དཀོན་མཆོག་ལ་ཡིད་ཆེས་བྱས་ནས་སེམས་པ་བཟང་པོ་བྱེད་ཡ་བྱེད་སྟངས་གཅིག་ཤེས་སོང་ང་། ད་སེམས་པ་བཟང་པོ་ཟེར་ཡ་དེ་ནི་སེམས་པ་ངན་པ་ཅིག་ཡོད་བསྡད་པ་དེ་ཉུང་རུ་བཏང་། ཨེ་ནི་སེམས་པ་བཟང་པོ་དེ་ཤུགས་ཆེ་རུ་བཏང་ནས་འདུག་ཟེར་ནས་ད་འགྲོ་ཡ་ཅིག་ད་འདི་ཟེར་དུས་སངས་རྒྱས་པའི་གཞུང་ནས་སེམས་ཁམས་རིག་པ་ཟེར་ཡ་དེ་ཞེ་པོ་ཞིག་འབྲེལ་བ་ཡོད་རེད། དེའི་ཐོག་ལ་ཡ་ཨེ་ནི་དེ་གི་ཡང་ད་རང་གི་ཡང་ད་སྟོན་ཡ་དེ་རེད། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་འགྲོ་བའི་སངས་རྒྱས་སོ་སོ། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། རང་དོན་སྒྲུབ་ཡ་ཡིན་ནི་བྱང་ཆུབ་སེམས་བསམ་བཏང་པ་ཡིན་ན་རང་དོན་སྒྲུབ་ཡ་ལས་དེ་ལ་ལྷག་ཡོད་མ་རེད། ཚེ་འདི་ལ་སེམས་སྐྱིད་པ། ལུས་བདེ་བ། ཨ་ནི་བསོད་ནམས་བསགས་ཡོང་དུས་ཚེ་རབས་ནས་ཚེ་རབས་བདེ་ཞིང་སྐྱིད་པ་ཡོང་ཡ། མཐར་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་ཡ་ཅིག་ཡོང་གི་འདུག་ག་རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར་གྱི་ཡིན། ར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། ད་བྱང་ཆུབ་སེམས་དཔའི་སྤྱོད་པ་རང་གཞན་ཀུན་ལ་གནས་སྐབས་དང་མཐར་ཐུག་གི་ཕན་བདེ་འབའ་ཞིག་སྟེར་བར་བྱེད་མཁན་སྒྲུབ་པར་བྱེད་མཁན་ཞིག་ཡིན་དུས་ཙང་ནས་ཨེ་ནི། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་འོ་ད། སེམས་བཟང་པོ་བྱེད་ཡ་ཟེར་དེ་མི་ཚང་མ་ལ་ཁྱབ་ཡ་ཅིག་རེད། ཆོས་ཡོད་མེད་སྐད་ཆ་མེད་པ་བྱས། ཡང་ཆོས་དད་ཡོད་མཁན་ཡིན་ནའི་འཇིག་རྟེན་བཀོད་པ་པོ་འདོད་མཁན་དང་མི་འདོད་མཁན་དང་བདག་འདོད་མཁན་དང་མི་འདོད་མཁན་སྐད་ཆ་གི་བཤད་མོ་བྱས། རེད་བ། ད་དེ་ནས་མར་ཕྱིན་ནས་ཏོག་ཙམ་ཞིབ་ཚགས་རུ་ཕྱིན་ནས་ཨེ་ནི་ཉོན་མོངས་ཟེར་ཡ་དེ་ག་འདྲས་རེད། ཨེ་ནི་ཉོན་མོངས་ཀྱི་རྩ་བ་ག་འདྲས་རེད་ཟེར་འདུག་ཟེར་བ། རྟོག་དཔྱོད་བྱས་ནས་ཞིབ་ཚགས་པོ་སྒང་ཕྱིན་པ་ཡིན་ན། ཨེ་ནི། བདག་ཏུ་ལྟ་བ་ཟེར་ཡ་གི་མ་རིག་པ་ཟེར་ཡ་དེ་གིས་ད་ཉོན་མོངས་ཀྱི་རྩ་བ་བྱས་ཡོང་གི་ཡོད་པ་ཡིན་དུས་ཙང་ནས་ད་དེའི་ད་ཉོན་མོངས་ཀྱི་རྩ་བ་དེ་ལ་གཉེན་པོ་བསྟེན་ཡ་ཅིག་ཡིན་དུས་བདག་མེད་པའི་ལྟ་བ་ཟེར་དེ་སླེབས་ཡོང་གི་ཡོད་རེད། ཤེས་སོང་ང་། འོ་འདུག་སེ་རེད་ཤག་ད་གར་དུ་དྲི་བ་གཅིག་ཤིག་དྲི་བ་ཁྱོད་རང་ལན་ཐེབས་སོང་ང་། ཁྱོད་རང་དྲི་བ་དེ་ལན་ཐེབས་སོང་ང་། ལན་བྱུང་སོང་ང་། བྱུང་སོང་ང་། སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་ལ་སྒོ་གསུམ་གུས་ཕྱག་དང་བཅས་པའི་སྒོ་ནས་ང་རང་གི་དྲི་བ་ཞིག་ཡོད། དེ་ནས་ངའི་མིང་ལ་པདྨ་འོད་ཟེར་ལབ་ཀྱི་ཡོད། ང་རང་2010ལོ་ཨ་སོག་གི་སློབ་གྲྭ་ནང་ཡོང་། ད་ལོ་འཛིན་རིམ་12མཐར་ཕྱིན་གྱི་སློབ་མ་ཞིག་ཡིན། དེ་ནས་ང་རང་ངོས་ནས་ཡིན་ན་ད་ང་རང་གི་ད་འཛིན་རིམ་12ཐོན་ཚར་སོང་། དེ་ནས་གཞན་ང་གང་འགྲོ་ཡིན་ཟེར་ན། རྒྱ་གར་གི་ཡོ་ག་གི་སྒང་ལ་ཆེད་ལས་ཅན་དེ་གི་Dev Sanskriti University ཟེར་རིགས་ཤིག་གི་ཆེད་ལ། དེ་མོ་ཡོ་ག་སྦྱང་ས་གི་སློབ་གྲྭ་ཆེན་པོ་འདུག་དེ་ནང་འཛུལ་བ་གི་འཛུལ་ཞུགས་བྱེད་གི་གོ་སྐབས་རག་སོང་། དེ་ལས་དེ་ནས་གཞི་མ་ ཕྱི་ཟླ་7པའི་ནང་འགྲོ་ཡ་ཡིན། དེ་ནས་ང་རང་གི་དམིགས་ཡུལ་དེ་ག་རེ་ཡིན་ཟེར་ན། བོད་ཀྱི་རྩ་རླུང་དེ་ང་ལོ་ད་བོད་ནང་ལོ་3གྱི་ཟིག་ང་རང་གིས་སྦྱངས་མྱོང་ཡོད། རྒྱ་གར་ཡོང་བའི་རྗེས་སུ་དེ་ནས་ངས་རྒྱ་གར་གྱི་ཡོ་ག་གི་སྒང་ལ་ལོ་གཉིས་གསུམ་གྱི་ཟིག་སློབ་སྦྱོང་མུ་མཐུད་དུ་བྱས་ཡིན། དེ་ནས་རྗེས་མ་མུ་མཐུད་དུ་ཡིན་ན་ད་རྒྱ་གར་གྱི་ཡོ་ག་དེ་གྱིས་བོད་ཀྱི་རྩ་རླུང་དེ་ཚོ་གི་སྒང་ལ་དཔེ་འབྲེལ་བ་འདྲ་བོ་ཧང་སང་དམ་པ་ཟབ་མོ་ཧ་ལས་པ་ཡོད་གི། དེ་ནས་ངས་དེའི་སྒང་ལ་ཆེད་ལས་འདྲ་བོ་ཅིག་སྦྱངས་བསམ་སོང་། ཡིན་ན་ཡང་ངས་རྒྱ་གར་གྱི་ཡོ་ག་འདྲ་འདྲ་ཟེར་ན་སོ་སོ་གི་གང་ཤེས་ཡ་དེ་ཚང་མ་རྩིབ་བཞག་ན་ཞེ་དྲག་སང་འདྲ་ཞེ་དྲག་མི་འདུག། ཡིན་ན་བོད་ཀྱི་ཡོ་ག་འདྲ་དེ་རྩིབ་ཀྱི་ན་དང་མ་དབང་ལུང་ཁྲིད་གསུམ་ཆ་ཚང་མ་འོ་ན་ཁོ་རྩིབ་ཆོག་གི་མ་རེད། འགྲིག་གི་མ་རེད་ཟེར། ཕྲུ་གུ་ཁོ་རང་གི་ནང་ལ་དེ་མོ་ད་དམ་དྲག་ལས་ན་བཀག་རྒྱ་འདྲ་ཟིག་འདུག། དེ་དེ་སི་ཕ་སང་པོ་འདྲ་བོ་ཅིག་འདུག་གི། དེ་སི་མི་མང་། ངས་ཆ་ཚང་ལ་གསལ་པོ་གོ་མ་སོང་། རྒྱ་གར་གྱི་ཡོ་ག་ཅིག་ཡོད་རེད་བ། འདི་དང་བོད་པའི་གི་ཡོ་ག་གཉིས་ཀ་ཁོ་རང་སྦྱངས་པ་ཡིན། རྒྱ་གར་གྱི་ཡོ་ག་དེ་གསང་བ་བྱེད་མི་དགོས་ཐོག་ནས་ཚང་མ་མར་ཁྲིད་ཐུབ་ཀྱི་འདུག། བཤད་ཐུབ་ཀྱི་འདུག། བོད་པའི་ཡོ་ག་དེ་མར་བཤད་པ་ལ་ནི་དབང་དགོས་རེད། ལུང་དགོས་རེད་ཟེར་ཡང་ཁག་པོ་ཆགས་ཀྱི་འདུག། འཛམ་གླིང་སྒང་གི་མི་མང་ཆེ་ཞིག་གི་ཁོ་རང་རྩིས་ཐུབ་ཡ་གི་ཁོ་རང་རྩིས་གི་འདུག། ང་ཚོ་བོད་ཀྱི་རིག་གཞུང་ཡིན་ན་ཡང་མི་མང་ཞབས་འདེགས་བྱེད་ཐུབ་ཡ་གི་རྩ་རླུང་འཕྲུལ་འཁོར་རིགས་ཡོད་རེད། ཡིན་ན་ཡང་ང་ཚོ་གསང་བ་བྱེད་བཞག་ག་དེ་ནང་གསང་བ་བྱེད་ཉལ་བསྡད་མི་མང་གི་ནང་ལ་ཅིག་ནད་པ་དེ་ཚོ་ཉམ་ཐག་དེ་ཚོ་ཡིན་ན་སྦྱོང་བརྡར་བྱེད་ཡ་གི་གོ་སྐབས་དེ་རག་གི་མི་འདུག། དེ་མི་མང་དེ་ཚོ་ལ་དེ་ཚོ་སྤྲད་བཞིན་ན་འགྲིག་གི་རེད་བས་ཟེར་དྲི་བ་དེ་ཡིན། དེ་ཡིན། ག་རེ་ཞུ། བོད་པའི་གསང་བ། བོད་པའི་ཡོ་ག་འདི་གསང་བ་བྱེད་མི་དགོས་པའི་ཐོག་ནས། གསང་བ་བྱེད་ན་མི་མང་ལ་ཕན་གྱི་མི་འདུག། ད་གསང་བ་བྱེད་མི་དགོས་པའི་ཐོག་ནས་མར་བསྟན་བཞག་ན་འགྲིག་གི་རེད། ཡོ་ག་སྦྱངས་ནས་དམིགས་ཡུལ་ད་ཁྱད་པར་རེད། དམིགས་ཡུལ་དེ་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡག་རེད་ད། སངས་རྒྱས་གོ་འཕང་སྒྲུབ་ཡག་གི་ཐབས་ལ་ཡ་རྩ་རླུང་ཐིག་ལེ་ཉམས་ལེན་བྱས་ནས། ཨེ་ནི་སེམས་རགས་པ་ཕྲ་བ་ཤིན་ཏུ་ཕྲ་བ་ཞིག་ཡོད་པ་ཡིན་དུས། རགས་པ་གློ་བུར་བའི་རླུང་སེམས་འདི་དེ་མ་ཨེ་ནི་རྩ་རླུང་ཐིག་ལེ་ཉམས་ལེན་ལ་བརྟེན་ནས་ཨེ་ནི་ཕར་ཕྲ་རུ་ཕྲ་རུ་ཕྲ་རུ་ཕྱིན། ཨེ་ནི་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་ལ་མར་ཐིམ་འགྲོ་ཡ་ཅིག་རྩ་རླུང་ཐིག་ལེ་ཉམས་ལེན་གྱི་ཐོག་ནས། དེ་འདྲ་ཅིག་གི་དོན་དག་ལ་ཡ། དཔེར་ན་ནཱ་རོ་ཆོས་དྲུག་གི་ཡོ་གའི་ཁྲིད་དེ་ཡི་རེ་འདུག་ཟེར་ནས་ཡོང་བསྡད་ཀྱི་ཡོད། ཁོ་དམིགས་ཡུལ་དེ་འདྲ་ཞིག་བཟུང་འགྲོ་གི་རེད། བྱས་དེ་འདྲ་ཡིན་དུས་ཙང་ནས་ཡ། ཁོ་རང་ཅིག་གི་དབང་གི་རྒྱུད་སྨིན་པར་བྱས། ཨེ་ནི་དབང་སྡུད་ཀྱི་ཨེ་ནི་དམ་ཚིག་དང་སྡོམ་པ་བསྲུང་། དེའི་ཨེ་ནི་གཙོ་བོ་ཨེ་ནི། གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་མངོན་དུ་བྱས་ནས་དེ་ཡི་སྟོང་ཉིད་སྒོམ་ཡག་ཅིག་གི་དམིགས་ཡུལ་འདི་བཞག་ནས་འགྲོ་གི་ཡོད་པ་ཡིན་དུས། ད་དེ་མི་ཚང་མ་ལ་བྱེད་ཐུབ་ཡག་ཡོད་མ་རེད་པ། ད་ཤེས་སོང་ང་། ད་ཡོ་ག་ཟེར་དུས་དེང་སང་འཛམ་བུ་གླིང་ག་ས་ག་ལ་ཡང་ཡོ་ག་ལ་དོ་སྣང་ཞེ་པོ་ཅིག་ཡོང་བསྡད་ཀྱི་ད་དེ་ཕལ་ཆེར་ལུས་པོའི་འཕྲོད་བསྟེན་གྱི་རྩ་བ་ལ་དམིགས་བཞག་པའི་བཟོ་འདྲ་ཞིག་འདུག་ག། དེ་ད་ཀུན་ལ་ཁྱབ་ཀྱི་རེད་པ། ད་བྱས་ཙང་ཀ་ནཱ་རོ་ཆོས་དྲུག་གི་ནང་ལ་ཡོད་བསྡད་པའི་ཅིག་ལུས་སྦྱོང་དེ་འདྲའི་ཁོ་ལུས་པོའི་འཕྲོད་བསྟེན་དང་འབྲེལ་ནས་ད་མི་ལ་ཡང་སློབ་སྦྱོང་སྤྲོད་ཡག་ད་དེ་བྱས་བཞག་ན། དེ་མ་འགྲིག་པ་གང་ཡང་མི་འདུག་ག། དེ་འགྲིག་གི་རེད། མ་འགྲིག་པ་གང་ཡང་མ་རེད། ཅིག་རླུང་བཟུང་ཡག་གི་བཟོ་འདྲ་བོ་ཨེ་ནི་འཕྲུལ་འཁོར་གྱི་རིགས་དེ་འདྲ་བྱས་དེ་ཚོ་གྲས་གཙོ་བོ་ཨེ་ནི་འཕྲོད་བསྟེན་གྱི་ཆ་ནས་དམིགས་བྱས་བྱས་ཤེས་པ་ཡིན་ན་དེ་མ་འགྲིག་པ་གང་ཡང་ཡོད་མ་རེད། ཁམས་གསུམ་ཆོས་ཀྱི་རྒྱལ་པོ། འཛམ་གླིང་ཞི་བདེའི་དེད་དཔོན། བོད་མི་ཡོངས་ཀྱི་ནི་ཁོག་པའི་སྙིང་དང་ལྟ་བའི་མིག་ལྟ་བུའི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་གུས་འདུད་སྔོན་དུ་བཏང་ནས། ཨ་ནི་ང་རང་ལ་ཡ་ནི་དྲི་བ་ཅིག་ཞུ་ཡ་ཡོད། ཨོ་ཡ། ཨ་ནི་དྲི་བ་མ་བཏང་ནི་སྔོན་ལ་ཡ་ནི་ང་རང་ངོས་ནས་གོང་ས་མཆོག་ལ་ཡ་ནི་རེ་བ་འདྲ་ཅིག་ཞུ་ཡ་ཡོད། འོ་དེ་ག་རེ་ཡིན་ལབ་ན། དང་པོ་དེ་ནི་ང་རང་ནི་དུས་རྟག་ཏུ་ག་རེ་ཚོར་གི་ཡོད་ན། ང་ཚོ་ཨ་མ་ལགས་ཡིན་ཞིག་ཏུ། ཨ་མ་ལགས་ཡ་དེ་ནི་ཤིན་ཏུ་ནི་གལ་ཆེ་པོ་དང་ང་ཚོ་བཀའ་དྲིན་འབྲལ་ཐབས་བྲལ་བ་ཅིག་དེ་འདྲ་ཅིག་ཚོར་གི་ཡོད་རེད་ཡ། འོ་དེ་འདྲ་ཡིན་ཙང་ང་རང་དུས་རྟག་ཏུ་ཧར་ཙ་ན་སེམས་ཅན་ཐམས་ཅད་ཀྱི་ནི་མ་ཐམས་ཅད་ནི་ད་སྐུ་ཚེ་རིང་པོ་བརྟན་པར་ཤོག་ལབ་བྱས་སྨོན་ལམ་ག་དུས་ཡིན་ན་རྒྱག་བཞིན་ཡོད། དེ་ཡིན་ཙང་ནི་གོང་ས་མཆོག་ངོས་ནས་ནི་འདི་ཐོག་ལ་ཡ་ནི་སྨོན་ལམ་ཅིག་རྒྱག་རྩིས་ར་ན་ཞུ་ཡ། ག་རེ་ཟ་དེ། འདི་དམིགས་བསལ་དྲི་བ་རེད་མི་འདུག། ཨ་ནི་ཁོ་རང་གིས་སེམས་ཅན་ཐམས་ཅད་ཨ་མ་ཡིན་པ་ལྟ་བུ་ཅིག་གི་ཚོར་བ་དེ་ཡོད། ད་གོང་ས་མཆོག་གིས་ནི་སེམས་ཅན་ཐམས་ཅད་མ་ཡིན་པའི་ཐོག་ནས་ཐུགས་སྨོན་ཅིག་གནང་རོགས་གནང་ཟེར། དེ་རེད། རེ་བ་ཡིན་གསུངས། འདི་དུས་ཚོད་བྱུང་ན་སང་ཉིན་སེམས་བསྐྱེད་ཅིག་གཏོང་གི་ཡིན་ན་བསམ་དྲན་གྱི་ཡོད། ཤེས་སོང་ང་། གང་ལྟར་རང་གི་མི་མ་རྒན་སེམས་ཅན་ཐམས་ཅད་ཟེར་ང་ཚོ་ཁ་རྒྱུན་ལ་ཡོད་རེད། ཟེར་ང་ཨེ་ནི་ཅིག་དངོས་གནས་བོད་པའི་ད་གོམས་གཤིས་ཟེར་ནས་མི་འདུག། ཅིག་སེམས་ཅན་ཚང་མ་ལོ་སོ་སོའི་གཉེན་གྱི་མཆོག་ མ་ལྟ་བུར་བལྟས་ནས། འོ་ད་དེ་ལ་ཡ་ཅིག་གནོད་པ་སྐྱེལ་ཡ་ཕར་བཞག་མཐའ་གཅིག་ཏུ་དེ་ལ་ཡ་ཨེ་ནི་ཅིག་གུས་པ་དང་བྱམས་པ་དང་བརྩེ་བ་ཨེ་ནི་ཞབས་འདེགས་སྒྲུབ་ཡ། འདི་བསམ་སྟངས་འདི་ད་བས་འགྲིག་ཤག་ཞེ་དྲག་ཡག་པོ་རེད། ད་འགྱུར་མུ་མཐུད་ནས་སྒོམ། ཨེ་ནི་ཁོ་རིམ་པས་རིམ་པས་ད་འདི། བྱང་ཆུབ་ཀྱི་སེམས་གཞན་ཕན་གྱི་བྱང་ཆུབ་ཀྱི་སེམས་ཀྱི་རྩ་བ་འདི་སྙིང་རྗེ་ལ་ཐུག་བསྡད་ཡོད་རེད། སྙིང་རྗེ་ཟེར་ཡ་དེ་ལ་ཡ་ཨེ་ནི་སྡུག་བསྔལ་ལས་སྡུག་བསྔལ་དེ་བྲལ་རོགས་བྱས་ན་བསམ་པའི་འབྲལ་འདོད་ཀྱི་སྙིང་རྗེ། ད་ཨེ་ནི་སྡུག་བསྔལ་དེ་སྡུག་བསྔལ་ལས་བདག་གིས་བྲལ་བསམ་པ་དེ་ཕལ་ཆེར་སྐྱོབ་འདོད་ཀྱི་སྙིང་རྗེ་རེད། སྡུག་བསྔལ་ལས་སྐྱོབ་ཀྱི་ཡིན། ཨེ་ནི་རང་ཉིད་ཀྱིས་ཨེ་ནི་སྡུག་བསྔལ་ལས་སྐྱོབ་ཡག་བྱེད་ཀྱི་ཡིན་ཟེར་ཡག་ཅིག་གི། དེ་འདྲའི་ཅིག་གི་ད་སྙིང་རྗེའི་བློ་དེ་ཡོང་བ་ལ་ཡ་སྡུག་བསྔལ་འབྲལ་རུང་ཡིན་པ་ཤེས་དགོས་རེད། རེད་པ། སེམས་རང་བཞིན་གྱིས་འོད་གསལ་བ་ཡིན་པ་ཤེས་དགོས་རེད། དེ་ནི་རྒྱུད་བླ་མའི་ཁ་ཐུག་ལ་ཡ་སེམས་རང་བཞིན་གྱིས་འོད་གསལ་བ་ཡིན་པ་དེ་རྒྱུད་བླ་མའི་ནང་ལ་དཔེ་དགུ་དོན་དགུ་དེ་འདྲ་གི་ཐོག་ནས་གསུངས་ཡོང་གི་འདུག་ག། འོ་དེ་ཚོའི་གྲས་ཏོག་ཙམ་ཤེས་པ་བྱས། དེ་འདྲའི་ཅིག་གི་ཐོག་ནས་ད་ག་འདྲ་གཙོ་བོ་དེ་བདེན་བཞིའི་ཐོག་ནས་ཨེ་ནི། འགོག་བདེན་ཟེར་ཡ་ཅིག་སྤྱིར་ཤེས་བྱ་ལ་ཡོད་སྲིད་པ། ཡང་སྒོས་རང་གི་རྒྱུད་སྟེང་ལ་ཡོད་སྲིད་པ་ཅིག་གི་བསམ་བློ་འཁོར་རེ་ཡིན་ན། གཞན་སྟེང་ལ་ད་ག་ནང་བཞིན་གཞན་རྒྱུད་ཀྱི་ཉོན་མོངས་དེ་གཉེན་པོ་སྟོབས་ལྡན་ཡོད་པ་དང་སེམས་ཀྱི་རང་བཞིན་ལ་ཞུགས་མེད་པ་དེའི་རིགས་བསམ་བློ་བཏང་ནས་ཨེ་ནི་གཞན་གྱི་ག་ཚོད་ད་གཞན་གྱི་རྒྱུད་ལ་ཡིན་ནའི་འགོག་བདེན་ཐོབ་རུང་ཡིན་པ་ཅིག་མཐོང་ནས། དེ་འདྲའི་ཅིག་གི་ཐོག་ནས་ཨེ་ནི་གཞན་བདེ་བ་ལ་འགོད་ཡག། གང་ལྟར་ཨེ་ནི་འགོག་བདེན་མཐར་ཐུག་རྣམ་མཁྱེན་རྒྱལ་བའི་ས་ལ་ཡང་འགོད་ཡག་གི་བློ་དེ་འདྲ་ཅིག་རྒྱུ་མཚན་དེ་འདྲའི་གི་ཐོག་ནས་བློ་ལ་ཡང་ཡོང་སྟངས་འདི་ད་ཕལ་ཆེར་གལ་ཆེན་པོ་རེད་ཤག། བྱས་ཙང་ཀ་སྟོང་ཉིད་ཀྱི་ལྟ་བ་དང་དེ་དང་འབྲེལ་ནས་ཨེ་ནི་སེམས་རང་བཞིན་གྱིས་འོད་གསལ་བ། རྒྱུད་བླ་མའི་ནང་ལ་གསུངས་ཤག། དེའི་གོ་བ་མཐར་ཐུག་དེ་སྔགས་བླ་མེད་ཁ་ཐུག་ཐོན་ཡོང་གི་རེད། སེམས་ཕྲ་རགས་དབྱེ་བ་ཕྱེ་ནས། བྱས་ཙང་བ་དེ་ཚོའི་གྲས་དེ་ངས་ལ་ད་སོ་སོའི་བསམ་བློ་དེ་འདྲ་ཅིག་སེམས་ཤུགས་ཡོད་བསྡད་པ་དེ་ཞེ་དྲག་ཡག་པོ་བྱུང་ཤག། ད་དུང་ཡང་ད་ཁྱོད་དེ་འདྲས་ཀྱི་ཅིག་གི་ཅིག་ག་སོགས་རེད། བོད་ཀྱི་རྒྱུ་མཚན་བསམ་བློ་བཏང་དེ་རང་གི་ཕལ་ཆེར་ཤེས་ཀྱི་ཡོད་ཀྱི་རེད། ནི་རྗེས་སུ་ཡི་རང་ཡོད། ཡང་ད་དུང་ཅིག་ཏོག་དོ་སྣང་རུ་བྱས་ནས་ཨེ་ནི་འགོག་བདེན་ཟེར་ལབ་དུས་སེམས་ལ་ཚོར་བ་ཡོད་པ་ཅིག་དགོས་པ་རེད། ཤེས་སོང་ཨ། འདུག་བྱུང་ན་ཨེ་ནི་འགོག་བདེན་དོན་གཉེར་གྱི་བློ་དེ་སླེབས་ཡོང་གི་རེད། ད་འགོག་པ་མངོན་དུ་བྱ་ཟེར་ཡག་གི་ཚིག་དེ་ལྗིད་ཁོག་ལྗིད་པོ་བློ་ལ་སླེབས་བསྡད་ཡག་ཅིག། གཞན་འགོག་བདེན་ཟེར་ཡག་ཅིག་ཡོད་རེད། ད་དེ་ཐོབ་པ་ཤོག་ཟེར་ལབ་ན་དེ་འདྲ་ཅིག་འདུག་ག། ད་དེ་སྟོང་ཉིད་ཀྱི་ལྟ་བའི་ཐོག་ནས་དྲི་མ་གཞི་རྩ་མེད་བསྡད་མཁན་ཅིག། ཉོན་མོངས་དེ་གཞི་རྩ་མེད་བསྡད་མཁན་ཅིག་དང་། ཨེ་ནི་སེམས་ཀྱི་རང་བཞིན་ལ་ཞུགས་མེད་པ་དེ་མཐོང་ནས་ཡོང་དུས་ཨེ་ནི་སྟོང་ཉིད་བསྒོམས་ནས་དཀའ་རོགས་ཅིག་བསམ་བློ་འཁོར་ཡོང་དུས། ཨོ་འགོག་བདེན་ཟེར་ཡག་ཅིག་ཏན་ཏན་ཡོད་ས་རེད་བསམ་པ་ཅིག། ད་དེ་མངོན་དུ་བྱ་དགོས་ཀྱི་འདུག་བསམ་པའི་བློ་ལ་ཅིག་སླེབས་ཐུབ་ཡག་ཅིག། ཤེས་སོང་ཨ། ཁྱོད་མུ་མཐུད་ནས་དེ་ཐོས་བསམ་སྒོམ་པ་ཟུང་འབྲེལ་བྱས་དེ་དཔེ་གལ་ཆེན་པོ་རེད། རེད་དང་། སྒོམ་བྱུང་གི་རྟོགས་པ་ཡག་པོ་ཡོང་བ་ལ་བསམ་བྱུང་གི་ངེས་པ་ཐོབ་པ་དགོས་པ་རེད། བསམ་བྱུང་གི་ངེས་པ་ཐོབ་པ་ཡོང་བ་ལ་ཐོས་པས་སྒྲོ་འདོགས་ཆོད་པ་དགོས་པ་རེད། ཤེས་སོང་ཨ། འབྲོམ་སྟོན་པས་ང་ཐོས་དུས་ཙམ་ལ་བསམ་སྒོམ་དོ། ང་བསམ་དུས་ཙམ་ལ་ཐོས་སྒོམ་དོ། ང་སྒོམ་དུས་ཙམ་ལ་ཐོས་བསམ་དོ། ང་བཀའ་གདམས་ཕྱོགས་ཆར་མ་ལྷུང་བ་ཟེར་གསུངས་ཤག། འོ་དེ་འདྲ་ཡིན་དུས་ཐོས་བསམ་སྒོམ་པ་ཡ་མ་བྲལ་བ་ཅིག་ཐོག་ནས། ཡ་ད་དེ་སྤུ་གུ་ཞིག་འདུག་ཡ། ད་རང་ག་བྲལ་ཡ། ཤོ་ཤོ་ཤོ་ཤོ། ད་འོ་ངས་དེ། ཐོག་མ་དེ་ལ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གུས་ཞབས་སྔོན་དུ་བཏང་པའི་ཐོག་ནས་ནི། ངས་དྲི་བ་ཕུལ་ཡས་དེ་ག་རེ་བྱེད་དགོས་འདུག་ན། ང་ཚོ་སློབ་ཕྲུག་ཞིག་དང་མི་སྐྱ་བོ་ཡིན་པའི་ཆ་ནས་ཡོད་ར། ཨ་ནི་སླད་སོ་སོ་མ་འོངས་པ་མི་ཚེ་དེ་ནི་ཆོས་དང་འཇིག་རྟེན་གཉིས་ཀའི་ཐོག་ནས་ཡོད་ར་ཡང་དག་པ་ཞིག་ག་འདྲ་སྐྱེ་བ་རེད། ཐུགས་རྗེ་གནང་། ག་རེ་ཟ། སློབ་ཕྲུག་ཞིག་མི་སྐྱ་ཅིག་ཡིན་པའི་ཆ་ནས་ཆོས་དང་གཉིས་ཀའི་ཐོག་ནས་ཕན་ཐོགས་ཡོད་ར། བྱས་ཙང་ཀ། ཆོས་ཟེར་ལབ་དུས་ཡིན་གཅིག་མིན་གཅིག་ཕྱིའི་རྟགས་ཆ་ལུགས་བརྗེས་བསྡད་མཁན་ཅིག་སྐད་ཆ་མ་རེད་པ། ཨ་ནི། ཟེར་འདི་འདྲ་ཡིན་དུས་ཙང་ནས་ཅིག་གི་སྐྱ་སེར་གྱི་ཁྱད་ཡོད་མ་རེད། ཨ་ནི་ལྷག་པར་དུ་ཡང་བོད་པ་ཅིག་ཡིན་པའི་ངོས་ནས་གང་ལྟར་ཆོས་ཀྱི་ཨ་ནི། ཟེར་འདི་འདྲ་ཡིན་དུས་ཙང་ནས་ཅིག་གི་སྐྱ་སེར་གྱི་ཁྱད་ཡོད་མ་རེད། ཨ་ནི་ལྷག་པར་དུ་ཡང་བོད་པ་ཅིག་ཡིན་པའི་ངོས་ནས་གང་ལྟར་ཆོས་ཀྱི་ཨ་ནི་སློབ་སྦྱོང་བྱས་ཉམས་ལེན་ཡོད་བསྡད་པ་བྱས། ཨ་ནི་ སྤྱིར་ཨེ་ནི་སྤྱི་ཚོགས་ཡར་རྒྱས་ཡོང་ཡ་ཟེར་མཁན་དེ་གང་ལྟར་གཙོ་བོ་གཙོ་བོ། ང་ནི་ཁྱིམ་པ་ཚོ་གལ་ཆེ་མཐོང་གི། རབ་བྱུང་ངུར་སྨྲིག་གི་སྡེ་ཟེར་བྱས་ནས་རབ་བྱུང་ཚོ་ཨེ་ནི་ཁོ་གང་ལྟར་ཅིག་སྤྱི་ཚོགས་སྤྱི་ཡོངས་ལ་དེ་ཕལ་ཆེར་མི་ནག་ཚོ་རེད་དེ་ཡོད་རེད། བྱས་ཙང་ཀ་ཁྱིམ་པ་མི་ནག་ཁྱིམ་ཚང་ཡོད་མཁན་དེ་སངས་རྒྱས་པའི་ཆོས་སློབ་སྦྱོང་བྱས། སངས་རྒྱས་པའི་ཆོས་ལ་ཤེས་ནས་དད་པ་ཐོབ་པ་ཞིག་འདུག་བྱུང་བ་ཡིན་ན། ཁྱིམ་ཚང་ཁོ་རའི་ནང་ལ་སྤུ་གུ་ཡར་སླེབས་ཡོང་དུས་ཙ་ནས་སྤུ་གུ་དེ་རང་བཞིན་གྱིས་ཅིག་གི་ཕ་མ་ཚོ་ཆོས་ཀྱི་གནས་ཚུལ་ཤེས། ཆོས་ཀྱི་ཉམས་ལེན་ཡོད་བསྡད་མཁན་དེ་འདྲ་ཆགས་ཡོང་དུས་ཨེ་ནི་སྤུ་གུ་ཚོ་ཡི་ཆུང་ཆུང་སྒང་ནས་བག་ཆགས་སད་བསྡད་ཡ་ཅིག་ཤེས་སོང་ང་། ངས་དེ་འདི་འདྲ་བཤད་བསྡད་ཀྱི་ཡོད། གྲྭ་ས་དེ་བ་ལས་ངས་ལབ་ཡིན། བསྟན་པ་འཛིན་མཁན་ངོ་མ་དེ་སྤྱི་ཚོགས་འདིར་གདའ། སྤྱི་ཚོགས་ཀྱི་མི་སྐྱ་ཕོ་མོ་ཚོས་སངས་རྒྱས་ཀྱི་ཆོས་བསླབ། སངས་རྒྱས་ཀྱི་ཆོས་ཤེས་པ་བྱས། ཁྱིམ་ཚང་གི་ཁོར་ཡུག་དེ་ནང་ལོགས་ལ་སངས་རྒྱས་ཀྱི་ཆོས་ཀྱི་ཅིག་བུ་གའི་འཚོ་བ་ར་ཡོད་བསྡད་པ་ཅིག་གི་དེ་འདྲའི་ཅིག་གི་ད་ཁྱིམ་ཚང་ཞིག་བཟོ་ཐུབ་ན། ཨ་ནི་མི་རབས་ནས་མི་རབས་སངས་རྒྱས་ཀྱི་བསྟན་པ་ཟིན་ཐུབ་ཡག་ཅིག་ཡོང་གི་རེད། དཔེར་ན། སྤྱི་ཚོགས་ནང་ལོགས་ལ་སངས་རྒྱས་ཀྱི་ཆོས་ལ་དོ་སྣང་ཟེར་མཁན་མེད་པ་བྱས། ཆོས་ཟེར་མཁན་མ་ཤེས་པ་བྱས། ཨ་ནི་རབ་བྱུང་ཉུང་ཉུང་ཅིག་གིས་ཅིག་ཆོས་ཟིན་བསྡད་པ་ཡིན་ནའི་གང་ཚོད་ཟེར་ནས། དཔེར་ན་དེ་རིང་ཁ་སང་ཡིན་ནའི་གྲྭ་སའི་ཅིག་ག་སོ་གྲྭ་ས་ཆེན་པོ་ཚོའི་ནང་ལོགས་ལ་ཡ་ད་གྲྭ་རྒྱུན་ཉུང་རུ་འགྲོ་གི་ཟེར་བཤད་བསྡད་ཀྱི་འདུག་ག་ཁོ་ད་ག་རེད། དེ་འདྲ་ཡིན་དུས་ཙང་ནས་ཁོ་རིམ་པས་རིམ་པས་ཀྱིས་ཅིག་སངས་རྒྱས་པའི་ཆོས། སངས་རྒྱས་པའི་བསྟན་པ་གནས་མ་གནས་ཟེར་ཡག་གི་རྩ་བ་ཐུག་ས་དེ་སྤྱི་ཚོགས་ཐུག་ཤག་ང་དེ་དྲན་གོ་རེད། ཤེས་སོང་ང་། ས་དེ་འདྲ་ཡིན་དུས་མི་སྐྱ་ཕོ་མོ་ཚོས་དཔེ་ཆ་ལྟ་དགོས་ཀྱི་འདུག་རྟགས་གསལ་བཏང་དགོས་ཀྱི་འདུག་ཟེར་ནས་བཤད་ཡ་དེ་དེ་རེད། ཤེས་སོང་ང་། ཡ། ཨེ་འདི་སྤུ་གུ་དེ་གོ་ཏོ། དེ་གི་སྤུ་གུ་ཞིག་འདུག་དེ་གོ་ཅི་སོང་། ཨ་ནི། ཡ་ཡ། ནང་པའི་ཆོས་མང་ཆེ་སེམས་དང་འབྲེལ་བའི་ཐོག་ནས་འདུག་གསུངས་གནང་གི་ཡོད་རེད། ཨ་ནི་དེ་ག་ནང་བཞིན་ཨ་ནི་སེམས་ཟེར་ཡ་དེ་ཨ་ནི་ནམ་ཁ་ཉི་མའི་འོད་བཞིན་ཨ་ནི་གཞི་གཅིག་ནས་ཕྱོགས་ཐམས་ཅད་ལ་ཁྱབ་པའི་རང་བཞིན་དེ་འདྲ་ཅིག་རེད་གསུངས་འདུག་ཨ་ནི་དེ་ཡིན་ན་ཨ་ནི་གནས་ས་གི་གཞི་དེ་གཙོ་བོ་དེ་སེམས་དེ་སྙིང་རེད། ཀླད་པ་རེད། གཞི་ག་བ་ན་ཆགས་ཀྱི་ཡིན་ན་གསུངས་ཡོད་ན། ག་ས་ཤེས་པ་ག་ཤེས་པ། ནང་པ་སངས་རྒྱས་པའི་ཆོས་དེ་རྩ་བ་ཞིག་སེམས་ལ་ཐུག་རེད་པ། སེམས་ཀྱི་གནས་སའི་གཞི་གཙོ་བོ་དེ་སྙིང་དང་ཀླད་པ་དང་། ད་སེམས་ཕྲ་རགས་དབྱེ་བ་ཕྱེ་ཡ་དེ་རེད་ཤག་རེད་དང་། སྒོ་ལྔའི་ཤེས་པ་ལྟ་བུ་ཆ་བཞག་ན་ནི། དཔེར་ན་མིག་དང་རྣ་བ་དང་དེའི་དེ་གི་ཨེ་ནི་མིག་གི་དབང་པོ་རྣ་བའི་དབང་པོ་ཟེར་ནས་གཟུགས་ཅན་ཕྲ་བ་ཕྱེ་ཡ་ཡོད་རེད། ག་ད། བྱས་ནས་འོ་ད་དེའི་དེ་གི་གོ་རྟེན་བྱས་ནས་ཨེ་ནི། དེའི་བདག་རྐྱེན་བྱས་ནས་ཤེས་པ་སྐྱེ་ཡོང་དུས་ཙང་ནས་ཨེ་ནི་དབང་པོའི་ཤེས་པ་ཟེར་ཏེ་ཆགས་པ་རེད་བ། ད་དབང་པོའི་བདག་རྐྱེན་བྱས་ནས། ད་ཡིད་ཀྱི་དབང་པོ་ཟེར་ནས་ག་ད་ཡིད་ཀྱི་ཤེས་པ་དེ་ད་ཡིད་ཀྱི་དབང་པོ་ཟེར་ནས་ད་ཤེས་པ་སྔ་མ་དེ་མ་ཐག་དེ་ན་ཅིག་བཤད་ཀྱི་ཡོད་རེད། ཞིབ་ཚགས་པོ་ཞིག་ང་ཡི་དྲན་གྱི་མི་འདུག་ད། བྱས་གང་ལྟར། དམིགས་རྐྱེན་དང་བདག་རྐྱེན་དང་དེ་ཡི་དེ་འཕྲད་ནས་དེ་མ་ཐག་རྐྱེན་གསལ་རིག་གི་ཤེས་པའི་རྒྱུན་མེད་ན་དབང་པོ་ཤེས་པ་སྐྱེ་གི་མ་རེད། བྱས་ཙང་ག་ད་དེ་མ་ཐག་རྐྱེན་གྱི་ཤེས་པ་དེ་མ་ཐག་རྐྱེན་ཟེར་ལབ་དུས་གཙོ་བོ་ཡིད་བློ་དེ་སྒང་ལ་འགྲོ་བསྡད་ཀྱི་འདུག་བ། ཡིད་བློ། ཡིད་བློ། ཤེས་སོང་ངས། ཡིད་བློ། ད་ཡིད་བློ་དེ་ལ་སད་དུས་ཀྱི་གནས་སྐབས་ཀྱི་ཡིད་བློ་གཅིག་སད་དུས་ཀྱི་གནས་སྐབས་ཨེ་ནི་མིག་གི་ཤེས་པ་དང་རྣ་བའི་ཤེས་པ་བྱས་ནས་སྒོ་ལྔའི་ཤེས་པ་ཚོ་མངོན་དུ་གྱུར་ནས་ཡོད་པའི་ཁ་ཐུག་གི་ཡིད་བློ་གཅིག་དེ་ཡིད་བློ་རགས་པ་དེ་བྱས། ད་རྨི་ལམ་གྱི་གནས་སྐབས་ལ་ཡང་སྒོ་ལྔའི་ཤེས་པ་འགག་ཚར་བྱས། ཡང་ཤེས་པ་ཏོག་ཙམ་ཡིད་བློ་ཡང་ཕྲ་བ་ཞིག་བྱས། དེ་ནས་གཉིད་མཐུག་པོ་ཁུག་པའི་གནས་སྐབས་ལ་ཨེ་ནི་ཡང་དེ་ལས་ཀྱང་མར་ཕྲ་རུ་ཕྱིན་འདུག་དེ་ཚན་རིག་པས་ཀླད་པ་ལ་འདུག་བལྟས་ནས་དེ་ངས་མཐོང་མྱོང་། ཀླད་པའི་འགྲོ་སྟངས་ལ་འདུག་བལྟས་ནས་ཡོང་དུས། ཀླད་པའི་ཅིག་རིམ་པ་ཀླད་པའི་ཅིག་རྒྱུ་ག་ཚོད་ད་གཡོ་བའི་རང་བཞིན་རེད་པ། ད་ཀླད་པ་འདུག་དཔེ་ཞིབ་འགྲོ་བསྡད་ཀྱི་འདུག་བ། འོ་ད་དེ་གི་རིམ་པ་རུ་གཅིག་ལ་སླེབས་དུས་ཀླད་པའི་འགྲོ་སྟངས་ཐོག་ནས་ད་མི་དེ་གཉིད་ལམ་བཏང་གི། ད་དེ་ལས་མར་ཕྲ་རུ་ཕྱིན་པའི་སྐབས་ལ་མི་དེ་ཡང་ད་གཉིད་མཐུག་པོ་ཁུག་པའི་གནས་སྐབས་རེད་ཟེར་ནས་བཤད་ཐུབ་ཀྱི་འདུག་བ། བྱས་དེ་འདྲ་ཡིན་དུས། རྨི་ལམ་གྱི་གནས་སྐབས་ཀྱི་ཤེས་པ་དང་གཉིད་མཐུག་གི་གནས་སྐབས་ཀྱི་ཤེས་པ་དེ་ད་དུང་ཀླད་པ་དང་འབྲེལ་བ་འདུག་ག་ད་ཤེས་པ་དེ་ཡི་དེ་མི་ཚེ་འདི་དང་འབྲེལ་བ་ཡོད་རེད་པ། མི་ཚེ་འདི་ཨེ་ནི་སྙིང་གཡུག་ཡག་དེ་འགག་སོང་ན་ཨེ་ནི་ blood pressure, blood circulation འགག་འགྲོ་གི་ཡོད་རེད། Blood circulation འགག་འགྲོ་ཚར་ནས་ཀླད་པ་ཤི་འགྲོ་གི་རེད། ད་ད་དུང་ཁ་ས་ལབ་པ་ནང་བཞིན་ཐུགས་དམ་བཞུགས་ཟེར་ཅེས་འདུག་ལ། ནད་པ་ཁ་ཤས་ཅིག་རྦད་དེ་ཤི་བའི་བཟོ་འདྲ་ཆགས། ཡང་གང་འཚམ་སོང་ནས་ཡང་ཅིག་གསོས་བསྡད་ཡག་འདྲ་ཁ་ཤས་ཅིག་ཡོང་ཡག་འདུག་ག། རྩ་བ་ད་རྫུས་འཕྲད་དེ། གང་ལྟར་ཤེས་པ་ཕྲ་རགས་མང་པོ་ཅིག་ཡོད་པའི་རྟགས་དེ་འདི་རེད་ཤག། ཨ་ནི་ང་རང་ཚོ་ད་ཐུགས་དམ་བཞུགས་ས་དེ་ཚོ་གྲས་དེ། ལུས་འདི་དང་འབྲེལ་བའི་ཤེས་པ་འགག་ཚར་བྱས། ཤེས་པ་ཤིན་ཏུ་ཕྲ་བ་ཅིག་ཡོད་པ་བྱས། ད་ལུས་འདི་དང་འབྲེལ་བསྡད་མཁན་གྱི་ཤེས་པ་འདི་ཐོག་མ་ཡོད་རེད། ལུས་འདི་གྲུབ་པ་ད་ག་ཤེས་པ་འདི་དེ་བྱུང་བ་རེད། འོ་ད་ཤེས་པ་དེ་ག་པར་གནས་དགོས་ཟེར་ན་ཕལ་ཆེར་དེ་རིང་ཁ་སང་འཛམ་བུ་གླིང་ག་ད་བཤད་པ་ནང་བཞིན་ཕལ་ཆེར་ཀླད་པ་གཙོ་བོ་རེད་ཤག། ང་ཚོ་དཔེར་སྙིང་གི་དབུས་ལ་ཡོད་ཞེས་ཟེར་གྱི་ཡོད་རེད་དེ། ཨེ་ནི་སྙིང་བརྗེ་པོ་ལོག་ཡ་ཡོད་རེད་པ། ཤེས་སོང་ང་། ད་ཀླད་པ་བརྗེ་པོ་ལོག་ཟེར་དེ་ཨ་འདྲ་བོ་ཏོ་བྱུང་ཡོད་མ་རེད། ཕལ་ཆེར་ཁག་པོ་མེད་འགྲོ། ཤེས་སོང་ང་། ཀླད་པ་དུམ་བུ་དུམ་བུ་འདྲ་དེ་བྱེད་ཐུབ་ཀྱི་རེད། བ་ད་གཞན་ཀླད་པ་ཆ་ཚང་བརྗེ་པོ་ལོག་ནི་ད་ཡོང་ཐུབ་ཀྱི་ཡོད་ན་མེད་ན་ཨ་འདྲ་མི་ཤེས་ད། ད་སྙིང་ལ་ཡ་ང་ཚོ་སྤྱིར་བཏང་ཁ་རྒྱུན་རུ་ཅིག་རེད་ད། སྙིང་གི་དབུས་ལ་སྙིང་གི་དབུས་ལ་ཟེར་ཅིག་བཤད་བསྡད་ཀྱི་ཡོད་རེད། ཨ་ནི་ཅིག་རྩ་འཁོར་བཤད་ཡོང་དུས་ཙ་ནས་སྤྱི་བོ་བདེ་ཆེན་གྱི་འཁོར་ལོ། མགྲིན་པ་ལོངས་སྤྱོད་ཀྱི་འཁོར་ལོ། སྙིང་ག་ཆོས་ཀྱི་འཁོར་ལོ། ལྟེ་བ་སྤྲུལ་པའི་འཁོར་ལོ། གསང་གནས་བདེ་སྐྱོང་གི་འཁོར་ལོ་ཟེར་ནས། ཨོ། དེའི་རྩ་དབུ་མ་དང་འབྲེལ་བསྡད་པ་ཅིག་གསུང་གི་ཡོད་རེད། ཡང་ཡོད་མ་རེད་ཟེར་ཡ་ཡོད་མ་རེད། རྩ་གནས་སོ་སོ་ལ་ཡ་དམིགས་པའི་གནད་དུ་བསྣུན་དུས་ཕ་གིའི་འགྱུར་བ་ཅིག་ཐོན་ཡོང་གི་འདུག་ག་ཟེར་ཅིག་ཡོད་པའི་རྟགས་རེད་བ། ད་ཡང་དཔེ་ཆ་ནང་ལ་ཡོད་པ་ནང་བཞིན་ཨ་ནི། སྤྱི་བོ་བདེ་ཆེན་གྱི་འཁོར་ལོ་རྩ་འདབ་32། མགྲིན་པ་ལོངས་སྤྱོད་ཀྱི་འཁོར་ལོ་རྩ་འདབ་16་ཟེར་དེ་ཚོ་གྲས་ཡང་ཇི་མ་ཇི་བཞིན་ཅིག་ཕལ་ཆེར་ཡོད་མ་རེད། དཔེར་ན་དུས་འཁོར་གྱི་ནང་ལོགས་ནས་མགྲིན་པ་ལོངས་སྤྱོད་ཀྱི་འཁོར་ལོ་ཕལ་ཆེར་རྩ་འདབ་32་ཡིན་པ་ཡོད་བ། ནམ་རྒྱུན་མགྲིན་པ་ལོངས་སྤྱོད་འཁོར་ལོ་རྩ་འདབ་16་བཤད་ཀྱི་ཡོད་རེད། དེ་ཙང་བ་དེ་ཚོ་གྲས་དེ་ཕྲན་བུ་ཕྲན་བུ་མི་འདྲ་འདུག་ག། ཅེས་ཨེ་ནི་རླུང་གི་འཕོ་མཚམས་དབུ་མ་ནས་འཕོ་ཡག་དང་། ཁ་ས་རོ་མ་ནས་འཕོ་ཡག་དང་རྐྱང་མ་ནས་འཕོ་ཡག་ཟེར་དེ་ཚོ་གྲས་དེ་རླུང་གི་འཕོ་མཚམས་དུས་འཁོར་ནས་བཤད་པ་དང་གསང་བ་འདུས་པའི་སྐབས་ནས་བཤད་པ་ཚོ་ཏོག་ཙམ་མི་འདྲ་ཡོད་རེད། བྱས་ཙང་ད་དེ་གང་ཟག་སྒོས་ཚན་བཤད་ཡག་དེ་རེད་ལ་ཁོ་ཕལ་ཆེར་མི་འདྲ་མི་འདྲ་ཡོང་བསྡད་ཡག་ཅིག། ད་ཡིན་ནའི་གང་ལྟར་གཙོ་བོ་རུ་དེ་རགས་པ་གློ་བུར་བའི་རླུང་སེམས་དེ་ལུས་དེ་དང་འབྲེལ་ནས་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་སྐྱེ་བ་མི་ལུས་བླངས་པའི་ཁ་ཐུག་ལ་ཐོག་རླུང་སེམས་རགས་པ་དེ་གཞི་ནས་འགོ་ཚུགས་པ་རེད། མི་ལུས་ཕར་དོར་ཡག་གི་འཆི་བའི་རྗེས་ལ་ཡང་དེའི་དེ་འགག་འགྲོ་གི་ཡོད་རེད། ད་ཤེས་པ་ཚང་མ་ལོག་ལ་དེ་མ་ཐག་རྐྱེན་བྱེད་མཁན་གྱི་ད་ཤེས་པ་ཕྲ་བ་ཞིག་འདུག་ག། འོ་ད་ཤེས་པ་ཕྲ་བ་དེ་ཐོག་མ་ཡོད་མེད་བཞག་དགོས་བྱུང་ན་རང་ཤེས་པ་ཕྲ་བ་དེ་ཨེ་ནི་ཉེར་ལེན་གྱི་རྒྱུ་མེད་ཟེར་བ་ཞིག་རེད་བ། དེ་ཞེ་དྲག་ཁག་པོ་རེད་ཤག། གཟུགས་ཅན་གྱི་ཆོས་ཡིན་ནའི་ཉེར་ལེན་གྱི་རྒྱུ་བཤད་པ་ཡིན་ན་ཁོ་རྫས་རྒྱུན་གཅིག་སྒང་ནས་འགྲོ་རྒྱུ་ཡིན་པ་ཡིན་དུས་ཙང་ནས་ཐོག་མ་མེད་པ་ནས་ཡོད་བསྡད་པ་ཅིག་མ་ཤར་རང་ཤར་རེད་འདུག་ག། དེ་ནང་བཞིན་ནང་ཤེས་པ་དེ་གསལ་ཙམ་རིག་ཙམ་གྱི་བདག་ཉིད་དེ་ཉེར་ལེན་གྱི་རྒྱུ་ལས་ཆད་དགོས་དུས་ཙང་ནས་ཨེ་ནི། རྣམ་ཤེས་མིན་པ་རྣམ་ཤེས་ཀྱི་ཉེར་ལེན་མིན་པའི་ཕྱིར་ཡང་འགྲུབ་ཟེར་ནས་རྣམ་འགྲེལ་ནས་གསུངས་བཞག། ད་འདི་རེད་ཤག། རྣམ་ཤེས་མིན་མཁན་གཟུགས་ཅན་གྱི་ཆོས་རབ་གཅིག་དང་དཔེར་ན་འདུས་མ་བྱས་ཀྱི་ཆོས་དེ་བས་ཀྱང་ནས་དེ་འདྲ་གཅིག་གིས་ཤེས་པའི་ཉེར་ལེན་བྱེད་ཀྱི་མ་རེད། ཤེས་པའི་ཉེར་ལེན་ཡིན་གཅིག་མིན་གཅིག་ཤེས་པ་ཞིག་དགོས་པ་རེད། ད་ཤེས་པ་ཕྲ་རགས་ཆགས་ཡོང་དུས་ཙང་ནས་དང་ཤེས་པ་རགས་པ་དེ་ཚོའི་གྲས་ཀྱི་ཁོ་ཉེར་ལེན་གྱི་རྒྱུ་ཡང་ཤེས་པ་ཕྲ་མོ་དེ་གིས་དེ་མ་ཐག་རྐྱེན་བྱས་ཡོང་གི་ཡོད་པ་ཡིན་དུས་བཤད་ཐུབ་ཀྱི་རེད། ད་ཤེས་པ་ཕྲ་མོ་ཁོ་ར་ད་འུ་ཐུག་ན་དཀོན་མཆོག་གིས་བཀོད་པ་རེད་ཟེར་ལབ་བཞག་ན་ག་འདྲ་འདུག། དེ་དཔེར་ན་ཤེས་པ་དངོས་པོ་ནི་རེད། ཁོ་སྐད་ཅིག་སྐད་ཅིག་གིས་འཇིག་པའི་བདག་ཉིད་རེད། དེ་འདྲ་ཡིན་དུས་ཤེས་པའི་རྒྱུན་ལ་ཐོག་མ་བཞག་ན་ཤེས་པའི་རིགས་རྒྱུན་ལ་ཐོག་མ་བཞག་ན་ཤེས་པ་རྒྱུ་མེད་ལས་སྐྱེ་བའམ་མི་མཐུན་པའི་རྒྱུ་ལས་སྐྱེ་བ་བཤད་དགོས་རེད། ས་དེ་འདྲ་ཡིན་དུས་རིགས་པས་གནོད་ཡོང་གི་འདུག་བ། དེ་འདྲ་ཡིན་དུས་རིགས་པས་གནོད་པ་ཡིན་དུས་ཨེ་ནི་ཐ་ཤལ་ཁེགས་པའི་རིགས་པའི་སྒོ་ནས་ཤེས་པའི་རྒྱུན་ཤེས་པ་ཕྲ་མོ་འདི་གི་རྒྱུན་ཐོག་མ་བཞག་ཐུབ་ཀྱི་མ་རེད། ཨ་འདུག་སེ་འགྲོ་བ་རེད། དྲི་བ་ལན་འདི་ཐེབས་པ་རེད། འགྲིག་སོང་ང་། དྲི་བ་དེ་ལན་འགྲིག་སོང་ང་། བྱས་ཙང་ཤེས་པ་ཕྲ་མོ་འདི་ད་ཞིབ་ཚགས་པོའི་འགྲེལ་བཤད་འདི་གསང་སྔགས་ཀྱི་གཞུང་ནས་བཤད་ཡོང་གི་ཡོད་རེད། བྱས་ཙང་ཀ་གསང་སྔགས་ཀྱི་གཞུང་ནས་ཤེས་པ་ཕྲ་བ་དེ་ལ་ཐོག་མ་ཡང་མེད་ཐ་མ་ཡང་མེད་ཟེར་རེད། ཤོད་ཤོད་ཤོད་ཤོད། བཀྲ་ཤིས་བདེ་ལེགས། དེ་རིང་ངའི་དྲི་བ་ནི། ང་ཚོ་མི་འདི་ཚོས་ལས་ཀ་སྡུག་ཅག་ཅིག་བྱས་ན། ང་ཚོ་སྡིག་པ་བསགས་ཡི་ད། ཨ་ནི། བུམ་ཤིང་ལ་སོགས་པའི་རྩི་ཤིང་ཁ་ཤས་ཅིག་འབུ་སྲིན་ཆུང་ཆུང་འདི་ཟ་ནས་མི་ཚེ་གི་ད་འོ་འདི་སྡིག་པ་བསགས་གོ་རེད། ག་རེ་ཟ། ཡག་པོ་གོ་མ་སོང་། མིའི་འཚོ་བའི་ནང་ལ་ཡང་འདི་སྡིག་པ་འབུ་སྲིན་ཆུང་ཆུང་ཅིག་བསད་པ་དང་འདི་ཚོའི་རིགས་འདི་ཡང་སྡིག་པ་བསགས་པ་ལ་ཡང་འདི་རྒྱུ་རྐྱེན་འགྲོ་གི་རེད། དེ་འབུ་སྲིན་ཆུང་ཆུང་ཅིག་ལས་ཀ་བྱེད་སྤྱོད་ཀྱི་དབང་གིས་བསད་པ་ཡིན་ན་སྡིག་པ་ལ་འགྲོ་གི་རེད། ཨོ། ད་ལས་ལ་ཡ་ཨེ་ནི། བྱས་ལ་བསགས་པ། བསགས་ལ་མ་བྱས་པ། ཡང་བྱས་ལ་མ་བསགས་པ། དེ་འདྲ་ཞིག་འདུག་བ། ཤེས་སོང་ཨ། དཔེར་ན། གསོན་དུས་ཁྱོན་མེད་པ་ཅིག་ལ་ཡ། ཅིག་འདུག་ཅིག་ཁ་འདོན་བྱས་ཏེ་ཡང་ན་དཔེ་ཆ་འདྲ་བལྟས་བྱས་འདུག་བསྡད་པའི་ཁ་ཐུག་ལ་ཡ། མཇིང་པའི་སྒང་ལ་ཡ་འབུ་ཆུང་ཆུང་ཞིག་སླེབས་ཨེ་ནི། འདུག་ཟེར་ནས་འབུ་དེ་ཤི་སོང་ན། འབུ་གསོན་འདོད་ཡོད་མ་རེད་པ། ཡིན་ནའི་འབུ་དེ་བསད་པ་རེད་པ་ད། ས་དེ། འབུ་བསད་པའི་བྱ་བ་བྱས་ལ། འབུ་གསོད་འདོད་ཀྱི་བསམ་པ་སྐྱེས་ནས་བསགས་པ་དེ་མ་རེད། ས་དེ་འདྲ་ཡིན་དུས་བྱས་ལ་མ་བསགས་པ། ཤེས་སོང་ང་། ད་ཡང་བོང་གུ་རུ་གཅིག་འབུ་བྲེལ་བ་ཚ་པོ་ཞེ་པོ་ཅིག་ཡིན་ད་ཁོ་འཇུ་དགོས་ཁོ་བསད་དགོས་བསམ་ནས་ཕར་ཕར་བསྡད་ཚུར་ཚུར་བསྡད་བྱས་ཁོ་ཞེ་པོ་རྩིག་པའི་གསེང་དུ་ཕྱིན་བྱས་བྱས་སོང་ན་ཁོ་གསོད་འདོད་སྐྱེས་པ་རེད་པ་ད། བསམ་པའི་ཐོག་ནས་གསོད་འདོད་སྐྱེས་པ་ཡིན་དུས་ཙང་ནས་བསགས་པ། རེད་དེ་ཁོ་དངོས་གཞི་ཁོ་འབུ་གི་གྱོང་པོ་ཞེ་པོ་བྱས་བྱས་ཁོ་བྲོས་བྲོས་དུས་ཙང་ནས་འབུ་གི་ཐར་རེད་པ། ཁོ་སྲོག་བཅད་པའི་བྱ་བ་བྱས་ཡོད་མ་རེད་པ། བསགས་ལ་མ་བྱས་པ། འོ་ད་དེ་དང་དེས་མཚོན་པའི་ད་འབུ་གསོད་འདོད་དང་གསོད་འདོད་ཡོད་པ་ནང་བཞིན་འབུ་དེ་བསད་ཐུབ་པ་བྱུང་ན་བྱས་བསགས་གཉིས་ཀ་ཚང་བ། ད་བ་དེ་ཚོས་ཁྱད་ཡོད་རེད། གཙོ་བོ་གཙོ་བོ་ཅིག་གི་ཀུན་སློང་གི་ཤུགས་དེ་སྡིག་པ་ཤུགས་ཆེ་ཡོད་རེད་བ། བྱས་ཙང་ཀ་དེ་འདྲ་ཡིན་དུས་ཙང་ནས་ད་གཙོ་བོ་གཙོ་བོ་ཀུན་སློང་རེད་ཤག་ཀུན་སློང་གི་ཐོག་ནས་ཅིག་གི་ད་ད་གིན་ཡང་ད་དྲི་བ་ཡོང་བསྡད་པ་དེ་བྱང་ཆུབ་སེམས་ཟེར་དེ་གཞན་ཕན་གྱི་བློ་སྐྱེ་ཡ་ཅིག་སྲོག་གཅོད་ལ་སྒོ་དུ་མ་ནས་ཉེས་དམིགས་བསྟན་ནས་ངས་སྲོག་མི་གཅོད་བསམ་པའི་དེ་འདྲའི་གི་བསམ་བློ་ཡོད་བསྡད་མཁན་ཅིག་གིས་ཅིག་དཔེར་ན་བྱས་ལ་མ་བསགས་པ་བྱས་ནས་འབུ་ཞིག་བསད་པ་ཡིན་ནའི། ཁོ་སྡིག་པ་དེ་ག་ཚོད་ཆེན་པོ་ཡོད་མ་རེད། ཤེས་སོང་ང་། ད་ཅིག་གསོད་འདོད་ཀྱི་བསམ་པ་ཤུགས་དྲག་པོ་སྐྱེས་ནས་དེ་འདྲའི་གི་ཐོག་ནས་ཕྱིན་པ་ཡིན་ན་འབུ་བསད་ཡག་གི་བྱ་བ་དངོས་གཞི་བསྒྲུབས་མེད་ན་ཡང་ཡུན་རིང་པོ་འབུ་གསོད་འདོད་ཀྱི་བསམ་པ་སྐྱེས་པ་ཡིན་དུས་ཙང་ནས་ཁོ་སྡིག་པ་འཇལ་ཡོད་རེད། ཤེས་སོང་ང་། སོ་ད་དགེ་བ་དང་སྡིག་པ་ཟེར་ཡ་དེ་ཅིག་སངས་རྒྱས་ཀྱི་བཀའ་རེད་ཟེར་ཡ་དེ་གཅིག་པོ་མ་རེད། སངས་རྒྱས་ག་རེ་གསུངས་པ་གསུངས་ན་དངོས་ཡོད་གནས་ཚུལ་ཅིག་གསུངས་པ་ཅིག་ལ་ཆ་བཞག་པ་ཅིག་རེད། དེ་འདྲ་ཡིན་དུས་ཙང་ནས། དགེ་བ་དང་སྡིག་པ་ཟེར་ཡ་དེ་བདེ་སྐྱིད་ཡོང་མཁན་ཅིག་ཡོད་ན་དེ་དགེ་བ། སྡུག་བསྔལ་ཡོང་ཡ་ཞིག་འདུག་ན་དེ་སྡིག་པ་རེད། བསད་ན་ཕ་རོལ་པོ་མ་སྐྱིད་པ་ཡོང་གི་རེད་པ། ཕ་རོལ་པོ་སྡུག་བསྔལ་ཡོང་གི་རེད་པ། བྱས་ཙང་ཀ་དེ་སྡིག་པ་རེད་ཟེར་གྱི་འདུག་པ། ད་ཕ་རོལ་པོ་ལ་ཡ་དཔེ་ལྟོ་ཆས་སྤྲད་ཅིག་བྱམས་པོ་རུ་བྱས་པ་ཡིན་ན་ཕ་གི་བདེ་སྐྱིད་ཅིག་ཡོང་གི་རེད་པ། ས་དེ་དགེ་བ་རེད་ཟེར་གྱི་འདུག་པ། དགེ་བ་དང་སྡིག་པ་ཟེར་ཡ་དེ་བདེ་སྐྱིད་ཡོང་ཡ་ཞིག་ཡིན་ན་དེ་དགེ་བ། སྡུག་བསྔལ་ཡོང་ཡ་ཞིག་ཡིན་ན་དེ་སྡིག་པ། ཕལ་ཆེར་དེ་རེད་ཤག་གོ་སོང་། ཁྱོད་འབུ་བསད་ཀྱི་རེད། ཁ། དུག་སྦྲང་དེ་འདྲ་ངས་འཛོམས་འཛོམས་བསད་རྒྱུ་ཁེལ་གྱི་འདུག་ག་གཅིག་གཉིད་ཁུག་བྱས་འདུག་གཉིད་སྐྱིད་པོ་ཉལ་བསྡད་པའི་སྐབས་དུ་དེ་དུག་སྦྲང་ཙིར་ཡོང་བ་ཡིན་ན་འཛོམས་འཛོམས་དེ་འདྲ་བྱེད་དགོས་ཀྱི། གཞན་ཧ་ལམ་ཅིག་སྲོག་གཅོད་པ། ད་ཆུང་ཆུང་སྒང་ལ་ངས་དེ་ཉ་འཇུ་ཡག་གི་བཟོ་འདྲ་དེ་འདྲ་འདྲ་ཏོག་ཏོག་བྱས་ཡོད་རེད་ད། ཉ་ལ་བརྡབ་གསིག་ཞུ་ཡག་བཟོ་འདྲ་དེ་འདྲ་ཏོག་ཏོག་བྱས་མྱོང་། ད་དེ་ནས་ཡང་ད་ཁྱོན་ནས་མེད། གང་ལྟར་ཡིན་ནའི་སེམས་ཅན་སྲོག་ཆགས་སུ་འདྲ་ཞིག་ལ་ཡིན་ནའི་ད་ཅིག་གི་ཕན་སེམས་བྱེད་ཡག་ད་དེ་ཁྱད་པར་ཡོད་རེད། དཔེར་ན་རང་དོན་ཡིད་བྱེད་ཀྱི་བསམ་པའི་ཐོག་ནས། དཔེར་ན་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཉམས་སུ་ལེན་དུས་རང་རྒྱུ་མཚན་དུ་བྱས་ཏེ། སྲོག་གཅོད་སྡོམ་ཡག་ཆགས་ཀྱི་འདུག་ག་ད་བྱང་ཆུབ་སེམས་དཔས་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་བྱས་དེ་འདྲ་བྱས་ཡོང་དུས་ཙང་ནས་གཞན་རྒྱུ་མཚན་དུ་བྱས་ཏེ་ཨེ་ནི་སྲོག་མི་གཅོད་པ། མ་བྱིན་པ་མི་ལེན་པ། མ་བྱིན་ལེན་མི་བྱེད་ཡ། ལོག་གཡེམ་མི་བྱེད་ཡ་འདི་གྱད་དེ་གཞན་རྒྱུ་མཚན་དུ་བྱས་ཏེ་བྱས་ཡོང་གི་འདུག་ག་བྱས་ཙང་ཀ་སྲོག་གཅོད་ལ་སོགས་པ་སྡོམ་པ་མཚུངས་པ་རེད་དེ། ཀུན་སློང་གི་ཁྱད་པར་གྱིས་ཞེ་པོ་ཅིག་ཁྱད་ཡོད་རེད། ཤེས་སོང་ང་། ཨོ་དེ་རེད་ཤག་ཡ། ད་ཞོགས་ཀས། འོ་ན་དྲི་བ་ཐ་མ་གཅིག་དྲིས་ཡ། ཨོ། རིན་པོ་ཆེ་བཀྲ་ཤིས་བདེ་ལེགས། རིན་པོ་ཆེ་ངའི་དྲི་བ་དེ་ག་ཡིན་ན་དེ་ད་དོགས་པ་འགྲོ་ཡ། ནམ་རྒྱུན་ང་ཚོ་རྨི་ལམ་ཁུག་དང་རྨི་ལམ། རྨི་ལམ་དེ་ང་ཚོ་སྐབས་རེ་འདི་ཁུག་དང་། ད་སོ་སོ་ས་ཆ་ཅིག་འགྲོ་མྱོང་མེད་སྐྱོ་དེ་རྨི་ལམ་ཁོ། ཨ་ནི་གཞུག་གུ་ཡང་ད་དུས་ཚོད་ག་རོ་ཞིག་གཞུག་གུ་ལ་ཡང་ང་ཚོ་ཡང་ད་ལྟ་ངེད་ལ་རྨི་ལམ་རྨི་ལམ་འཁོར་རྒྱུ་དེ་ལ་ས་ཆ་དེ་ལ་འབྱོར་འགྲོ་གི་ད། འོ་དེ་གཅིག་བྱས་ཨ་ནི། དེ་ག་ས། རྨི་ལམ་དང་རྨི་ལམ་རིགས་གཅིག་དེ་སྔོན་མ་ཁྱོན་ནས་བྱུང་མ་མྱོང་བའི་གནས་ཚུལ་ཅིག་རྨི་ལམ་ལ་ཤར། ཤུལ་མ་ཏག་ཏག་དེ་རིང་ང་དེ་རིང་ཡོད། རྨི་ལམ་ལ་འདི་འདྲས་ཀྱི་ད་འདི་སྤྱོད་བསྡུས་ནང་ལ་གཅིག་གསུངས་ཡོད་རེད། ཨ་ནི་ཁམས། སྲང་ཁམས། ཆུ་ཁམས། མེ་ཁམས། རླུང་ཁམས་འདི་འདྲས་ཀྱི་ཁམས་ཀྱི་ཁྱད་པར་དང་འབྲེལ་ནས་ག་ས་གཅིག་ཡོད་རེད་དེ། སྲ་མཐུག་གྱུར་པའི་ཡིན་ག་ཡིན་གཅིག་ད་ངས་ཚིག་དེ་ཡག་པོ་དྲན་མི་འདུག་གང་ལྟར་ལུས་ཀྱི་འབྱུང་བའི་ཁམས་ཀྱི་ཅིག་ཁམས་ས་ཆུ་མེ་རླུང་དེ་ཚོ་ག་རེ་ཤས་ཆེ་ཡོད་ནའི་འདི་འདྲས་ཀྱི་ཁྱད་པར་ཅིག་གིས་རྨི་ལམ་འགའ་ཤས་རྨི་ལམ་གསལ་པོ་ཞེ་པོ་ཡོང་མཁན། འགའ་ཤས་རྨི་ལམ་གསལ་པོ་རང་མ་ཡོང་མཁན། ཡང་ཁ་ཤས་རྨི་ལམ་ནང་ལ་མ་འོངས་པ་ལ་ཡོང་ཡག་དེ་འདྲའི་རྨི་ལམ་ལ་ཡོང་བསྡད་མཁན་དེ་འདྲའི། དཔེར་ན་ངས་ངོ་ཤེས་པ་དེ་འདྲ་ཁ་ཤས། ལོ་མང་པོའི་གོང་ནས་བོད་ལ་ཡོད་པའི་ཁ་ཐུག་ནས་རྡ་རམ་ས་ལ་གསལ་པོ་ཞེ་པོ་ཞིག་གཉིད་ལམ་ལ་བཏང་ནས། གཞུག་གུ་དེ་རྡ་རམ་ས་ལ་སླེབས་དུས་ཙ་ནས་ཨོ་སྔས་མ་ང་དེ་སླེབས་ཤག་བསམ་དེ་འདྲ་དྲན་ཡག་བྱུང་འདུག་ག་ས་དེ་ཚོའི་གྲས་ཁོ་ཁྱད་མཚར་ཞིག་འདུག་ག་ད། ད་དེ་གཅིག་རྨི་ལམ་གནས་སྐབས་ལ་ཡ་ཤེས་པ་ཏོག་ཙམ་ཕྲ་རུ་ཕྱིན་པ་རེད་པ། ཤེས་པ་ཕྲ་རུ་ཕྱིན་པ་ཡིན་དུས་ཙ་ནས་ཤེས་པ་དེའི་སྟེང་ནས་གཅིག་གི་མ་འོངས་པའི་ཚོར་བ་དང་ཡང་འདས་པའི་དྲན་པ་དེ་འདྲའི་རྨི་ལམ་གྱི་གནས་སྐབས་ལ་ཏོག་ཙམ་གསལ་རུ་ཡོང་ཐུབ་ཡག་ཅིག་དེ་ཡོད་པའི་བཟོ་ཞིག་འདུག་དཔེར་ན་ང་ཆ་བཞག་ནས་སད་པའི་གནས་སྐབས་ལ་སྐྱེ་བ་སྔ་མ་དྲན་ཡག་ཡོང་གི་མི་འདུག་རྨི་ལམ་གྱི་གནས་སྐབས་ལ་སྐྱེ་བ་སྔ་མ་དྲན་ཡག་ཏོག་ཏོག་ཙམ་ཡོང་བསྡད་ཀྱི་འདུག་ཤེས་སོང་ཨ། ངས་སྐྱེ་བ་སྔ་མ་གཅིག་ལབ་ག་ངས་སྐྱེ་བ་སྔ་མ་དྲན་ཡག་གཅིག་ང་ཨི་ཇིབ་ལ་ཡ། ཨི་ཇིབ་ག་འདི་རྒྱལ་པོ་དེ་དུས་ག་ས། ག་ས་ཕ་རོང་ས་ཅིག་ག་པེ་རོ། འོ་དེ་ཨི་ཇིབ་ག་འདི་རྒྱལ་པོ་པེ་རོ་ཟེར་དེ་མི་ལང་ཀ་དེ་ན་དེ་འདི་རྡོ་བཅག་རོ་རྡོ་བཅག་རོ་མཐོ་པོ་བྱས་ཡི་གེ་གང་དེ་ཁོང་ཡི་གེ་འདུག་གཟུགས་པོ་ཞིབ་བྱས་ནམ་རྒྱུན་པར་ནང་ལ་འདྲ་སྐུ་འདྲ་སྐུ་ཡོད་བསྡད་པ་དང་པར་ལ་ཡོད་བསྡད་པ་ད་ག་རང་རེད། ཡི་གེ་གཟུགས་པོ་ཞིབ་བྱས་བསྡད་ཤག་ང་གཤམ་དེ་བཙོན་པ་བྱས་བསྡད་ཤག་བཙོན་པ། ཤེས་སོང་ཨ། ཨི་ཇིབ་ཀྱི་རྒྱལ་པོའི་བཙོན་པ་བྱས་བྱས་མི་གི་བསྡད་ཤག་ཞེ་པོ་ཅིག་ཞེད་ཀྱི། ཨ་ནི་ཡིན་ན་མ་རྒྱལ་པོས་ད་བཙོན་པ་དེ་གློད་ཟེར་ལབ་སོང་། ད་དེ་གཟི་བརྗིད་ཆེན་པོ་ཞིག་འདུག་གས། སྐྱེ་བ་སྔ་མ་ཅིག་དྲན་པ་རེད་དེ། ཨི་ཇིབ་ཀྱི་རྒྱལ་པོའི་བཙོན་ཁང་ནང་ལ་ཡོད་པའི་སྐྱེ་བ་དེ་ཧ་ལས་ཀྱི་མི་འདུག་དེ་མིན་གྱི་བ་ད་རྒྱ་གར་གྱི་མཁས་པ་དེ་འདྲའི་རྨི་ལམ་གནས་སྐབས་སུ་དྲན་ཡག་ཡོང་གི། བོད་ཀྱི་མཁས་པ་དེ་འདྲའི་རྨི་ལམ་ནང་དྲན་ཡག་ཡོང་གི། ཁ་ཤས་ད་ཡ་མཚར་པོ་དེ་འདྲ་ཡོང་བསྡད་ཀྱི། བྱས་ཙང་བ་ད་དེ་འདྲས་ཀྱི་རྨི་ལམ་གྱི་ཤེས་པ་དེ་ཁོ་ཤེས་པ་དེ་ག་ཚོད་བོད་ཀྱི་དུས་ཀྱི་ལབ་ཡ་ནང་བཞིན་རེད། ཤེས་པ་ཏོག་ཙམ་ཕྲ་རུ་ཕྱིན་པའི་གནས་སྐབས་ཡིན་དུས་ཁོས་ཅིག་སྔོན་གྱི་དྲན་པ་དེ་འདྲའི་ཡོང་བསྡད་མཁན། ཡང་ད་ངས་ཡང་ད་ངོ་ཤེས་པའི་སྒོམ་ཆེན་པ་དེ་འདྲས་དེ་རགས་པ་གློ་བུར་བའི་ཤེས་པ་དེ་ཕར་ཏོག་ཙམ་མི་གསལ་བ་རུ་མ་ཆགས། ཕྲ་བའི་བློ་དེ་ཡང་ཏོག་ཙམ་ཏིང་ངེ་འཛིན་བསྒོམས་ནས་ཡང་ཤུགས་ཆེ་རུ་ཕྱིན་པའི་ཁ་ཐུག་ལ་ཨེ་ནི་དངོས་གནས་རྗེས་དྲན་དེ་ཤུགས་ཆེ་རུ་ཕྱིན། མ་འོངས་པ་ལ་ག་རེ་ཡོང་ཡ་ཡིན་པ་དེ་ཚོ་གྲས་དེ་དྲན་ཡག་དེ་ཤུགས་ཆེ་རུ་འགྲོ་བསྡད་མཁན་ཅིག་དེ་ངས་ངོ་ཤེས་པ་དེ་འདྲ་དངོས་གནས་རང་ཡོང་བསྡད་ཀྱི་འདུག་བ། ས་དེ་འདྲ་ཡིན་དུས། རྨི་ལམ་གྱི་འགྲོ་སྟངས་དེ་ཕལ་དེ་འདྲ་ཡིན་དེ་འདྲ་ཡིན་ས་རེད། རྨི་ལམ་གྱི་གནས་སྐབས་ལ་ཡ་ཤེས་པ་ཕྲ་རུ་ཕྱིན་པ་ཡིན་དུས་ཙང་ནས་ཅིག་གི་མ་འོངས་པ་ལ་ཡོང་ཡག་དེ་འདྲའི་ཡང་རྨི་ལམ་གྱི་གནས་སྐབས་ལ་ཅིག་ཤར་བསྡད་མཁན་བཟོ་འདྲ་ཕལ་དེ་འདྲ་ཡིན་ས་རེད། ད་བ་དེ་ཚོའི་གྲས་དེ། ང་ཚོ་ཀླད་པའི་འགྲོ་སྟངས་ཀླད་པའི་ཚན་རིག་པ་དང་ཅིག་མུ་མཐུད་ནས་ཅིག་དེ་འདྲའི་ཉམས་ཞིབ་བྱེད་ཡ་དང་གོ་བསྡུར་བྱེད་ཡ་དེ་ཁོ་བྱེད་ཡ་གལ་ཆེན་པོ་རེད་ཤག་ཅེས་ག་ལེ་ག་ལེ་དེ་ཚོ་དྲན་ཡ་ཏོག་ཙམ་གནས་ཚུལ་གསལ་པོ་ཤེས་ཡ་ཅིག་ཤེས་སོང་ཨ། ཨ་ནི་སྐྱེ་བ་སྔ་མ་དྲན་མཁན་དེ་འདྲ་ཡོང་གི་ཡོད་རེད། སད་དུས་རང་རེད་ད། གཉིད་དུས་མ་ཡིན་པ་རྨི་ལམ་གྱི་གནས་སྐབས་མ་ཡིན་པ་སད་དུས་རང་ལ་སྐྱེ་བ་སྔ་མ་དྲན་མཁན་དེ་འདྲ་དེ་ཚོའི་གྲས་ཀྱི་ཀླད་པའི་འགྲོ་སྟངས་རོ་ག་འདྲའི་ཅིག་ཡོད་དང་། ང་ཚོས་ཞིབ་འཇུག་བྱེད་དགོས་ཡ་ཅིག་རེད་ཤག་དེ་ཚོ་གྲས། ཆུང་ཆུང་སྒང་ལ་ངས་སྐྱེ་བ་སྔ་མ་དྲན་པར་གདའ། ངའི་ཨ་མ་ལགས་ཀྱིས་བཤད་འདུག་གསལ་པོ་ཞེ་པོ་བཤད་འདུག་ངས་སྐྱེ་བ་སྔ་མ་དྲན། ཨ་ནི་ཡང་སྲིད་རྩད་གཅོད་བྱེད་ག་ཨ་ནི་ཀེའུ་ཚང་རིན་པོ་ཆེ་དབུ་ཁྲིད་ནས་ཕེབས་པ་རེད། ཡང་སྲིད་རྩད་གཅོད་བྱེད་མཁན་ངའི་ནང་ལ་ཡ། ཕེབས་པའི་ཉིན་མོ་དེ་ང་ཚོ་ནང་མི་སུ་གཅིག་གིས་ཤེས་ཀྱི་ཡོད་མ་རེད་པ། ད་གྲོང་གསེབ་རེད་པ། ག་གེ་ཤེས་ཀྱི་མ་རེད་པ། ང་དེའི་ཞོགས་ཀས་དེ་པའི་སྔ་པོ་ནས་ཡར་གཉིད་སད་ནས་ང་རྦད་དེ་ཀྱི་སྐྱིད་སྣང་རུ་ཅིག་བྱས་པའི་ཚག་ཚིག་རུ་བྱེད་ཀྱི་ས། ཨེ་དེ་དུས་དེ་ནས་ཨེ་ནི་འགྲུལ་པ་ཞིག་སླེབས། ཨེ་ནི་འགྲུལ་པ་དེ་ ད་མགོ་རུ་ཁྲིད་མཁན་དེ་མི་གཅིག་ངས་ནམ་སང་ངོ་ཤེས་བྱས། ཨེ་ནི་སྐལ་བཟང་རིན་པོ་ཆེ་རེད་དེ་བ་རེད། ངས་སྐལ་བཟང་རིན་པོ་ཆེ་ལ་ཕར་ཕྱིན་བྱས་ངས་ངོ་ཤེས་འདུག་བ། ཨེ་ནི་སྐལ་བཟང་རིན་པོ་ཆེའི་མཚན་ནས་བོས་བྱས། ཨེ་ནི་སྐལ་བཟང་རིན་པོ་ཆེའི་མགུལ་ལ་ཡ་སྐུ་གོང་མས་གནང་བཞག་པའི་ཕྱག་ཕྲེང་ཅིག་ཡོད་རེད། ངས་ཕྲེང་དེ་ནས་འཇུས་བྱས་འདི་ངའི་ཡིན་ཟེར་ནས་དེ་འདྲ་བྱུང་བ་རེད་ད། དེ་དེ་རིང་ཁ་སང་ཁ་སང་ག་རེ་བྱུང་བའི་དྲན་གྱི་མི་འདུག་ཆུང་ཆུང་སྒང་ལ་སྐྱེ་བ་སྔ་མ་ཕྲན་བུ་ཕྲན་བུ་དྲན་གྱི་ཡོད་རེད་ད། ཤེས་སོང་། ཁྱེད་རང་ཚོ་སྤུ་གུ་ཚོའི་ནང་ལ་ཡ་གཅིག་གིས་རྨི་ལམ་གྱི་གནས་སྐབས་ལ་ཡ་རྨི་ལམ་ཡིན་པ་ངོ་ཤེས་མཁན་དེ་འདྲ་ཡོང་གི་ཡོད་མེད། དེ་འདྲ་ང་ཡི་འཛོམས་འཛོམས་ཡོང་གི། རྟག་པར་རྟག་པར་ཡོང་གི་མི་འདུག་ཟེར་ན་རྨི་ལམ་གྱི་གནས་སྐབས་ལ་རྨི་ལམ་ཡིན་པ་ངོ་ཤེས་པ་དེ་གནད་འགག་ཅིག་ཡོད་རེད། རྨི་ལམ་རྨི་ལམ་ཡིན་པ་ངོ་ཤེས། དེ་ནས་རྨི་ལམ་གྱི་གནས་སྐབས་ཀྱི་དགེ་སྦྱོར་བསྐྱང་ཡག་ཅིག་ཨེ་ནི་སད་དུས་ཀྱི་གནས་སྐབས་ལ་སྡུད་རིམ་གྱི་དམིགས་པ་བྱས་པ་དང་རྨི་ལམ་གྱི་གནས་སྐབས་ལ་སྡུད་རིམ་གྱི་དམིགས་པ་བྱས་པ་གཉིས་པོ་དེ་ཤུགས་ཆེ་ཆུང་ས་ཁྱད་པར་ཡོད་རེད། བྱས་ཙང་ཀ་གཉིད་ཀྱི་འོད་གསལ་ཟིན་ཟེར་ཡ་དེ་རྨི་ལམ་རྨི་ལམ་ཡིན་པ་ངོ་ཤེས་པ་བྱས། རྨི་ལམ་གྱི་གནས་སྐབས་ལ་སྡུད་རིམ་གྱི་དམིགས་པ་བྱས་ནས་ཨེ་ནི་གཉིད་ཀྱི་འོད་གསལ་ཟིན་ཡག་ཅིག་བཤད་ཀྱི་འདུག་བ། ས་དེ་འདྲ་ཡིན་དུས། ཁྱེད་རང་ཚོ་ནང་ལས་རྨི་ལམ་རྨི་ལམ་ཡིན་པ་ངོ་ཤེས་པ་དེ་འདྲའི་ལག་པ་རྐྱོང་དང་། ཨོ་ཁྱེད་རང་ཚོ་མང་གསལ་བྱུང་ཨ། སྐྱག་རྫུན་མ་ཤོད་ཨ་ཡང་། རྨི་ལམ་རྨི་ལམ་ཡིན་པ་ངོ་ཤེས་ནས་ངས་ཅིག་ཟ་རྒྱུ་ཐོས་པ་སྤྲད་ནི་ག་གེ་མེད་ད། བྱས་ཙང་ཀ་རྨི་ལམ་རྨི་ལམ་ཡིན་པ་ངོ་ཤེས་པ་དེ་འདྲ་བྱུང་ན་དེ་ཏོག་ཙམ་དེ་བྱེད་དགོས་རེད། དོ་སྣང་བྱེད་དགོས་རེད། ཤེས་སོང་ཨ། རྨི་ལམ་རྨི་ལམ་ཡིན་པ་ངོ་ཤེས་ཡག་གི་ཐབས་ཤེས་གཅིག་དེ། ཉིན་མོའི་དུས་ལ་ཡ་སོ་སོ་སྡོད་སའི་ཁང་པའི་ནང་ལ་རྨི་ལམ་རྨི་ལམ་རྨི་ལམ་ཟེར་ཏེ་ཡི་གེ་འདི་འདྲ་བྲིས་ཅིག་བཞག་པ་ཡིན་ན། ཨེ་ནི་ཁོ་ཅིག་གཉིད་ཀྱི་གནས་སྐབས་ལ་རྨི་ལམ་ཟེར་དུས་ཙ་ནས་ཏོག་ཙམ་ཡང་ཅིག་དེ་ཅིག་ཁ་སོར་བུ་གའི་ཚོར་བ་རྣོན་པོ་ཡོང་ཡག་རེད། ཅིག་དེའི་ཐོག་ནས་ཨེ་ནི་རྨི་ལམ་རྨི་ལམ་ཡིན་པ་ངོ་ཤེས་ཡག་ཅིག་ཡོང་ཐུབ་ཡག་ཡོད་རེད། ཡང་རོགས་པ་དེ་འདྲས་ཀྱིས། ཨ་ནི་སོ་སོ་ཕར་གཉིད་དུ་ཕར་གུ་རུ་ཕར་ཁུག་བྱས། ཨ་ནི་མིག་པགས་ལ་ལྟོས་དང་། མིག་པགས་དེ་འགུལ་སྐྱོད་མ་བརྒྱབ་པ་ཞིག་ཏུ་བསྡད་ཀྱི་འདུག་ན་གཉིད་མཐུག་པོ་ཁུག་བསྡད་པའི་སྐབས་རེད། དེ་ནས་གཉིད་སད་ཡོད་མ་རེད་དེ་མིག་པགས་ཀྱི་འདུག་འགུལ་སྐྱོད་རྒྱག་གི་འདུག་ན་རྨི་ལམ་བཏང་གི་ཡོད་པའི་རྟགས་རེད། ཤེས་སོང་ང་། དེའི་གནས་སྐབས་ལ་ཡ་རོགས་པ་དེ་འདྲས་ཀྱིས་སྐད་ཞེ་དྲག་ཆེན་པོ་མེད་པ་བྱས། ཆེན་པོ་བྱས་གཉིད་འགྲོ་དགོས་རེད་པ། གཉིད་མ་འགྲོ་ཡ། ཡང་ཕྲན་བུ་ཅིག་གི་ཕ་གིའི་གོ་ཐོས་ཡ་བྱས། ཨོ་ད་རང་རྨི་ལམ་བཏང་གི་འདུག་ག་ཟེར་ནས། ད་རྨི་ལམ་རྨི་ལམ་ཡིན་པ་ངོ་ཤེས་པ་བྱེད་ཐུབ་ན་ཡག་པོ་རེད་ད་ཟེར་ནས་འདུག་ཟེར་ལབ་ནས། དེ་འདྲས་ཀྱི་ཡང་རྨི་ལམ་རྨི་ལམ་ཡིན་པ་ངོ་ཤེས་ཡག་གི་ཐབས་ཤེས་ཅིག་དེ་འདྲས་བཤད་ཀྱི་ཡོད་རེད། ཤེས་སོང་ང་། འོ་དེ་འདྲས་རེད། ཡ་ད་ཕྱིན་རྒྱུ་ཞུ་ད་སང་ཡང་སང་ཉིན་ཐུག་རེད་ཡ།